ང་ནི་ཕྲུ་གུ་ཆུང་ཆུང་ཞིག་ཡིན། འདི་ནི་ཁོ་རོ་ན་ནད་འབུ་རེད། དེ་ཁྱེད་ཀྱིས་མཐོང་ཐུབ་ཀྱི་མེད། ནད་འབུ་འདི་ནི་ཧ་ཅང་ཆུང་ཆུང་ཡིན་པས་ཆུ་ཤེལ་མེད་ན་ཁྱོད་ཚོས་མཐོང་ཐུབ་ཀྱི་མེད། ཁོ་རོ་ན་ནད་འབུ་དེ་འདྲ་ཞིག་ཡོད། ནད་འབུ་དེ་ཤིན་ཏུ་ཕྲ་མོ་ཞིག་ཡིན། འདི་ཡིས་མི་རྣམས་ནད་པ་བཟོ་གི་ཡོད། གལ་སྲིད་ཁོ་རོ་ན་ནད་འབུ་འགོས་ཡོད་པའི་མི་ཞིག་གིས་གློ་བརྒྱབ་པ་དང་ལག་པ་བཏང་བ་སོགས་བྱས་ཚེ། ནད་འབུ་དེ་ས་དང་མི་གཞན་ལ་འགོས་ཀྱི་ཡོད། ནད་འབུ་དེ་ཁ་དང་སྣ་ཁུང་མིག་བརྒྱུད་ནས་མི་ལ་འགོས་ཀྱི་ཡོད། ཕྲུ་གུ་ཆུང་ཆུང་ཚ་བ་འབར་བ་དང་གློ་བརྒྱབ་པ་སོགས་བྱེད་ཀྱི་ཡོད། སྤོ་སྤོ་རྨོ་མོ་མི་རྒན་པ་ལ་ན་ཚ་སྡུག་ཅག་ཕོག་གི་ཡོད། ང་གཟུགས་པོ་བདེ་བོ་དགོས་ཀྱི་ཡོད་པས། ཁོ་རོ་ན་ནད་འབུ་མ་འགོས་པའི་ཆེད་ང་ནང་དུ་བསྡད་ཀྱི་ཡོད། ངས་ནང་མི་ལ་ཁ་པར་བརྒྱུད་ནས་སྐད་ཆ་ཤོད་ཀྱི་ཡོད། ཡིན་ན་ཡང་ངའི་སློབ་གྲོགས་ཚོ་གཏན་ནས་ཐུག་གི་མི་འདུག་ངའི་ཕ་མ་གཉིས་ཡང་ནམ་རྒྱུན་དང་མི་འདྲ་བར་ནང་དུ་བཞུགས་ཀྱི་ཡོད་པས་ཁོ་ཚོ་བདེ་བོ་ཐང་པོ་རེད། ད་ལྟ་ང་ཚོ་ཕྱི་ལ་འཆམ་འཆམ་འགྲོ་ཡི་མེད། རྗེས་མ་ང་ཚོ་འགྲོ་ཆོག་གི་རེད། ད་ལྟ་ང་ལ་རྩེད་མོ་རྩེ་རྒྱུ་དང་སློབ་སྦྱོང་བྱེད་རྒྱུའི་དུས་ཚོད་མང་པོ་ཡོད། ངས་ལག་པ་གཙང་མ་འཁྲུ་གི་ཡོད་པས། ཁོ་རོ་ན་ནད་འབུ་ངའི་ལག་པའི་སྒང་འགོས་ཐུབ་ཀྱི་མེད། གདོང་པ་དང་ཁ་བཅས་ལ་གང་བྱུང་དུ་ལག་པ་འཆང་གི་མེད། མི་ཞིག་ཐུག་པའི་ཚེ་ལག་པ་མ་བཏང་བར་ཧའེ་ཟེར་ལབ་ཀྱི་ཡོད། མི་ཚོགས་མང་པོ་ཡོད་པའི་སྐབས་ངས་མི་གཞན་དང་ཐག་རིང་ཙམ་བསྡད་ཀྱི་ཡོད། རྒྱུ་མཚན་ནི་ཁོ་རོ་ན་ཡིས་ཐག་རིང་པོ་མཆོང་ཐུབ་ཀྱི་མེད། ངའི་གྲོགས་མོ་ཞིག་ཁོ་རོ་ན་ཡི་ནད་པ་ཆགས་ནས་ཟུར་ལ་མོ་རང་གཅིག་པོར་བསྡད་ཀྱི་ཡོད། མོ་རང་ལ་ངས་ཁ་པར་བརྒྱུད་ནས་སྐད་ཆ་ཤོད་ཀྱི་ཡོད། མོ་རང་སྣང་དག་མི་འདུག་མགྱོགས་པོ་དྲག་ས་རེད། ང་ཚོས་ནད་འབུ་འདི་མ་འགོས་པའི་ཆེད་གཟབ་གཟབ་བྱེད་དགོས་རེད། ཁོ་རོ་ན་མགྱོགས་པོ་མེད་པ་ཆགས་ཀྱི་རེད། ཡེ་ཡེ།